རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དེ་རིང་ཚེས་18ཉིན་ཀང་ར་རྫོང་གི་སྒང་ག་གནམ་གྲུ་ཐང་དུ་ཕེབས་འབྱོར་བྱུང་སོང་། དེ་རིང་ཚེས་18ཉིན་ཁོ་མོས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ལ་གཟིགས་སྐོར་དང་། དེ་བཞིན་དཔལ་ལྡན་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་མི་ཁག་ཅིག་ལ་མཇལ་འཕྲད་གནང་རྒྱུ་རེད་འདུག། བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་ཀང་ར་རྫོང་སྒ་སྒར་གནམ་ཐང་དུ་ཕེབས་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕེབས་བསུ་ཞུས་སོང་། བོད་དོན་འབྲེལ་མཐུད་པ་ཁོང་གིས་བོད་ཀྱི་དཔེ་མཛོད་ཁང་དང་། ཆེས་མཐོའི་ཁྲིམས་ཞིབ་ཁང་། དེ་བཞིན་འཛིན་སྐྱོང་བཀའ་ཤག་དང་བོད་ཀྱི་འགྲེམས་སྟོན་ཁང་བཅས་སུ་གཟིགས་སྐོར་གནང་རྗེས། ཉིན་རྒྱབ་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་ཚོགས་མི་ཁག་ཅིག་དང་ལྷན་དུ་མཇལ་འཕྲད་དང་། དགོང་མོ་བོད་ཀྱི་ཟློས་གར་ཚོགས་པས་བོད་ཀྱི་རིག་གཞུང་འཁྲབ་སྟོན་གཟིགས་འབུལ་ཞུ་རྒྱུ་རེད་འདུག། སང་ཉིན་ཚེས་19ཉིན་ལྕམ་ཨུ་ཛི་ར་ཛེ་ཡ་ཡིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་རྒྱུ་དང་། དེ་ནས་བུ་ཕྲུག་ཁྱིམ་སྡེ་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་སོགས་སུ་གཟིགས་སྐོར་དུ་ཕེབས་རྒྱུ་རེད་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལྕམ་ཨུ་ཛི་ར་ཛེ་ཡ་སྔ་ལོའི་ཕྱི་ཟླ་12པའི་ནང་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བ་དང་། ཁོང་གི་ངོས་ནས་གཙོ་བོ་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཞི་མོལ་བསྐྱར་གསོ་བྱུང་ཐབས་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཐབས་སོགས་ལ་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་དེའི་སྐོར་གསུངས་དོན། ད་རྩ་བའི་ད་ལྟ་བྷའི་ཌེན་སྲིད་གཞུང་ངོས་ནས་སྔོན་མ་དང་མ་འདྲ་བའི་གི་ད་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་ལ་ཐུགས་འགན་བཞེས་ཀྱི་བོད་དོན་སྒང་ལ་དོན་ཚན་དྲུག་ཅན་ཞིག་ད་ལྟ་འདི་གནང་ཡོད་རེད། འདིའི་སྒང་ལ་ད་གཙོ་བོ་ད་ལྟ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་རེད། བོད་ནང་གི་གནས་སྟངས་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་རེད། ཨ་རིའི་གཞུང་ངོས་ནས་ཕར་འགྲོ་ཚུར་ཡོང་རྒྱ་ནག་ལ་ཕར་འགྲོ་ཚུར་ཡོང་གི་འབྲེལ་བའི་ཐོག་གནས་སྟངས་དང་འབྲེལ་བའི་དོན་ཚན་དྲུག་ཅིག་ད་ལྟ་འདི་ད་ཁོ་རང་གི་ལས་འགན་གཙོ་བོ་ཅིག་བཞག་ཡོད་དུས་ཙམ་པ་འདིའི་ཐོག་ནས་ཨ་ནི་སྔོན་མ་དང་མ་འདྲ་བའི་གི་ད་རིང་གཞི་རྒྱ་ཆེ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་འདི་ཨ་ནི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཕེབས་བསུར་བཅར་བའི་བོད་མི་ཞིག་གིས་གཟིགས་སྐོར་དེ་དང་འབྲེལ་ནས་གསུངས་དོན། ད་དམིགས་བསལ་རེ་བ་ཞུ་ཡས་དེ་ང་ཚོ་ད་བོད་པའི་གི་གནས་སྟངས་ཅིག་ཡོད་རེད་པ། ད་ལྟ་ཛ་དྲག་པོ་དང་ཉག་ཕྲ་པོ། ཨ་ནི་དཀའ་ངལ་ཆེན་པོ་དང་ཨ་ནི་ད་ང་ཚོ་དེ་སྐྱབས་བཅོལ་སླེབས་བྱས་ཨ་ནི་ལོ་མང་པོ་ཞེ་པོ་ཅིག་འདུག་བྱས་འཐབ་རྩོད་གནང་བྱས་བཞུགས་ཡོད་རེད་པ། ཨ་ནི་ང་ཚོ་འཐབ་རྩོད་འདི་སེལ་ལ་ང་རང་ཚོ་གཅིག་པོ་གཅིག་གིས་ད་ཁག་པོ་རེད་པ། ཨ་ནི་ང་ཚོ་ལུང་པ་སུ་དང་སུ་ཡིན་ནའི་ཁོ་གཞན་པ་ཅིག་གི་རྒྱབ་སྐྱོར་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག། ལྷག་པར་དུ་རྒྱལ་ཁབ་ཨ་རི་ལ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ནས་ད་ལྟ་བར་དུ་ད་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་བོད་དོན་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་མང་དག་ཅིག་གནང་ཡོད་རེད་པ། དེང་སང་ད་ད་དུང་ལས་ཨ་ནི་ང་ཚོ་འབྲེལ་བ་དམ་ཟབ་དང་ཨ་ནི་ད་བོད་དོན་ཐོག་ལ་ཁོ་ག་རེ་ཕྱོགས་མང་པོ་ཅིག་ཐོག་ནས་རེད་པ། རྣམ་པ་འདྲ་མི་འདྲ་ཐོག་ནས་ང་ཚོ་རྒྱབ་སྐྱོར་ཞིག་ཡོད་བསྡད་པའི་སྒང་ལ་ཨ་ནི་ད་རིང་ཁོ་རང་དངོས་གཞུང་ནང་ལ་ཨ་ནི་བོད་འབྲེལ་མཐུད་པ་ལོགས་སུ་བསྐོ་བཞག་གནང་བ་མ་ཟད། ད་ཆེད་དུ་དེ་ཆེད་མངགས་དུ་ད་བོད་མིའི་སྒྲིག་འཛུགས་རེད། བོད་པའི་སྤྱི་ཚོགས་ནང་གཟིགས་ཞིབ་གནང་ག་རེད། ཨ་ནི་ང་ཚོ་འབྲེལ་བ་གནང་ཡ་རེད། ང་ཚོ་ལ་རོགས་རམ་གནང་ཡས་ཀྱི་ད་མཚོན་དོན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་རེད་པ། འདི་ཡིན་ཙང་དགའ་སྣང་ཚོར་སེམས་ནང་ལ་དགའ་ཚོར་དང་ཨ་ནི་ང་རང་ཚོ་འཐབ་རྩོད་འདི་ལ་རྒྱབ་སྐྱོར་བྱེད་མཁན་ཡོད་བསམ་པའི་གི་ཨ་ནི་ང་ཚོ་ག་ཚོད་རེད་སེམས་སྡུག་མེད་པ་རེད་པ། ཨ་ནི་གདེང་ཚོད་སྤོབས་པ་དང་ཨ་ནི་སོ་སོ་ལ་ཡང་ཡིད་ཆེས་འདྲ་བོ་འདྲ་ཤུགས་ཆེར་འགྲོ་གི་རེད་པ། འདི་འདྲ་སོང་ཙང་དཔེ་དགའ་ཚོར་ཆེན་པོ་ཡོད། ཨ་ནི་ཁོང་རང་ཚོ་འདུག་བྱས་ཨ་རིའི་འབྲེལ་མཐུད་པ་ཆེད་དུ་དེ་ཕེབས་པ་རེད། ད་ནང་བཞིན་ཕ་ནས་གཞུང་རེད། ཨ་ནི་མི་མང་རེད། རྒྱབ་སྐྱོར་ད་གནང་མཁན་ཚང་མ་ལོ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ནི་1997ལོར་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཊོན་གྱིས་སྐུ་ཞབས་གྷི་རེ་གྷོ་རི་ཀེ་རེག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པར་ཐོག་མར་བསྐོ་གཞག་གནང་བ་དང་། དེའི་རྗེས་ཨ་རིའི་སྲིད་འཛིན་རིམ་པས་བོད་དོན་འབྲེལ་མཐུད་སྐུ་ཚབ་པ་ཐེངས་བདུན་བསྐོ་གཞག་གནང་ཡོད་པ་དང་། ལྕམ་ཨུ་ཛི་ར་ཛེ་ཡ་ནི་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཞིག་ཆེད་དུ་རྡ་རམ་ས་ལར་འཚམས་གཟིགས་གནང་མཁན་བཞི་པ་དེ་ཆགས་ཡོད་པ་རེད་འདུག།